མེ་ཏོག་དང་རྨི་ལམ། ལེའུ་17པ། སྨན་ཁང་གི་ནད་ཁང་ནི་པད་ཁའི་མེ་ཏོག་སྡོད་སའི་ཁང་ཆུང་དེ་དང་མི་འདྲ་བར་ཕྱི་ནང་གང་སར་ཚོས་གཞི་དཀར་པོས་གཡོགས་ཡོད། པད་ཁའི་མེ་ཏོག་སྨན་ཁང་དུ་སླེབས་པའི་ཉིན་དེར་གང་འདྲ་བྱས་ཀྱང་མི་ཁོམ་པའི་སྣང་བ་ཞིག་སྐྱེས། མ་གཞི་བུ་མོ་ཚོས་གླས་པའི་ཁང་ཆུང་དེ་ནི་ས་ཁུལ་གྱི་གྲོང་མིའི་སྡོད་ཁང་ཞིག་ཡིན་པས་འདི་ལྟར་དཀར་ཆ་མི་དོད་ལ་སྒེའུ་ཁུང་ཡང་ཆུང་། སྒོ་ཉ་དམའ་བས་བུ་མོ་གཟུགས་བཟང་བ་དག་ནང་དུ་འཛུལ་སྐབས་གཟབ་གཟབ་མ་བྱས་ཚེ་མགོ་བོ་ཡང་ཐུག་གི་ཡོད། ད་ལྟ་སྡོད་སའི་ནད་ཁང་ནི་སྒེའུ་ཁུང་ཧ་ཅང་ཆེ་བས་དེས་མོའི་སེམས་ལ་སྟོང་ལྷང་ལྷང་གི་སྣང་བ་ཞིག་སྟེར། སྨན་ཁང་དུ་བསྡད་པའི་ཉིན་གཉིས་པར་གློ་བ་དང་སྙིང་མཆིན་པ་སོགས་ལ་བརྟག་དཔྱད་མང་པོ་ཞིག་བྱེད་དགོས་པས། སྔོན་ནས་གཏའ་མར་བཞག་པའི་དངུལ་མང་པོ་ཞིག་དེར་བཏང་ཟིན། འོན་ཀྱང་བརྟག་དཔྱད་དེ་དག་གིས་སྨན་ཁང་གི་འགྲོ་ལུགས་ཙམ་ལས་མོའི་ནད་གཞི་དང་ཐད་ཀའི་འབྲེལ་བ་མེད་སྙམ་སྟེ་དོན་མེད་འགྲོ་གྲོན་ཕྱིན་པ་དེར་པད་ཁའི་མེ་ཏོག་སེམས་གཏིང་ནས་ཕངས་སེམས་ཆེན་པོ་སྐྱེས། བརྟག་དཔྱད་དེ་དག་ཚར་རྗེས་གཟའ་འཁོར་གཅིག་གི་རིང་སྨན་པས་ཁོ་མོ་ལ་ནད་གཞིའི་སྐོར་གང་ཡང་མ་གླེང་བར་ཐང་ཆུ་བླུགས་ཏེ་སྙིང་ཁ་བཅག་གཟའ་འཁོར་གཉིས་པའི་གཟའ་ཟླ་བའི་ཉིན་བརྟག་དཔྱད་ཀྱི་འབྲས་བུ་ཐོན་ཏེ་ཁོ་མོའི་ནད་གཞི་དེ་ནི་བཅོས་དཀའ་བའི་རིགས་དུག་གི་ནད་གཞི་དེ་ཡིན་པ་དང་། ཡག་ཤོས་ནི་གཤག་བཅོས་བྱས་ཏེ་རུལ་ཟིན་པའི་ཤ་རོ་དག་སྒྲིག་རྒྱུ་ཡིན་པའི་སྐོར་བཤད། ནད་གཞི་དེ་ནི་ད་ལྟ་དངོས་སུ་ཁྱབ་བསྒྲགས་བྱས་པ་ཙམ་ལས། མོས་དེ་རིང་གློ་བུར་དུ་ཤེས་པ་ཞིག་མ་ཡིན་པས་མོའི་སེམས་ལ་སྔོན་ལས་ལྷག་པའི་གདུང་བ་ཆེ་བ་གང་ཡང་མ་བྱུང་། ད་ལྟ་ཁོ་མོའི་ལུས་སྨད་རུལ་བ་རང་གིས་ཀྱང་ཤེས་པ་དང་། རུས་དྲི་ཉིན་རེ་ལས་ཉིན་རེ་སྡུག་ཏུ་འགྲོ་བས་གཤག་བཅོས་བྱེད་རྒྱུ་ནི་ཐབས་བཟང་ཤོས་དེ་ཡིན་པར་ངོས་བཟུང་གི་ཡོད། ད་ལྟ་མོའི་སེམས་ལ་གདུང་བ་འཕར་མ་ཞིག་སླེབས་པ་ནི། གཤག་བཅོས་གང་མགྱོགས་བྱེད་པར་སྨན་པ་ངོ་ཤེས་པ་ཞིག་འཚོལ་དགོས་ཀྱང་། ཉམ་ཆུང་ང་ལྟ་བུར་སྨན་པ་ངོ་ཤེས་ཤིག་དང་རོགས་རམ་བྱེད་མཁན་ཞིག་གང་དུ་ཡོང་སྙམ་སྟེ་སེམས་ཁྲལ་གྱི་གནས་སུ་ལྷུང་། བ་ལུའི་མེ་ཏོག་གི་སེམས་ཁྲལ་ནི་པད་ཁའི་མེ་ཏོག་ལས་ཆུང་བ་གང་ཡང་མེད་པས། དོན་དེའི་ཐད་བུ་མོ་གཉིས་པོས་གང་དྲག་ཅི་དྲག་ཅེས་སེམས་འཚབ་ཀྱིས་ཁེངས་པའི་སྐབས་སུ། མིང་ཡང་མི་ཤེས་པའི་པད་ཁའི་མེ་ཏོག་གི་ནད་ལ་བརྟག་དཔྱད་བྱེད་མྱོང་བའི་ཨེམ་ཆི་བུད་མེད་དེ་ཁོ་གཉིས་ལ་ལྟ་བར་ཡོང་། ཨེམ་ཆི་དེས་པད་ཁའི་མེ་ཏོག་གི་ཉལ་ཁྲིའི་འགྲམ་དུ་བཅར་ནས། ཁྱོད་གཉིས་སེམས་ཁྲལ་མ་བྱེད། ངས་ངོ་ཤེས་བརྒྱུད་དེ་གཤག་བཅོས་གང་མགྱོགས་བྱ་རྒྱུ་ཡོང་བ་བྱས་ཟིན། རྗེས་མ་ནས་ལས་ཀ་ག་རེ་བྱེད་བྱེད་བཞག་སྟེ་ཐབས་སྡུག་པའི་ལས་ཀ་དེ་འདྲ་མ་བྱེད། རྒྱུ་གར་སོང་འབྲས་བུ་ཡིན་པས་ལས་འབྲས་འཁུར་གི་རེད་ཅེས་བཤད། ཁོ་གཉིས་ཀྱིས་བུད་མེད་ཨེམ་ཆི་དེའི་སྐད་ཆ་ཉན་གྱིན་རང་གིས་བྱས་པའི་ལས་ལ་གནོང་འགྱོད་སྐྱེས་ཏེ་མགོ་བོ་མར་དུད་པ་ལས་ཁ་ནས་ཡིན་མིན་གྱི་ལན་ཅི་ཡང་མ་ཐོན། ཡུད་ཙམ་ནས་ཨེམ་ཆི་དེས་ངག་འཇམ་པོའི་སྒོ་ནས། གཤག་བཅོས་མ་བྱེད་གོང་ལ་གཟུགས་པོར་གསོས་ཡག་པོ་གཏོང་དགོས་རེད། ངལ་གསོ་ཡང་ཡག་པོ་བརྒྱབ་དགོས་ཞེས་འགྲོ་རྩིས་བྱེད་སྐབས། པད་ཁའི་མེ་ཏོག་གི་མིག་གཉིས་ལ་སེམས་འགུལ་གྱི་མཆི་ཞག་འཁོར། ཧ་ཅང་རིད་པའི་ལག་པ་དེ་དཀར་ལ་མཉེན་པའི་སྨན་པ་བུད་མེད་དེ་ཡི་ལག་ནས་དམ་དུ་བཟུང་སྟེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཞེས་ཡང་ནས་ཡང་དུ་བཤད་པ་ལས་སྐད་ཆ་གཞན་གང་ཡང་མ་ཐོན། སྨན་པ་བུད་མེད་དེས་པད་ཁའི་མེ་ཏོག་ལ་བལྟས་ཏེ་འཛུམ་ཙམ་བྱེད་བཞིན་ཐུགས་ཚིམ་འདི་ལྟར་བྱེད་དགོས་མེད་པའི་རྣམ་འགྱུར་ལེགས་པོ་ཞིག་བསྟན་ཏེ་ནད་ཁང་ལས་གྱེས། བ་ལུའི་མེ་ཏོག་གིས་སྨན་པ་དེའི་རྗེས་དེད་དེ། ཨེམ་ཆི་ལགས། ཁྱེད་ནི་བྱང་སེམས་ཆེ་བས་ནམ་མཁའི་ལྷ་མོ་དང་གཉིས་སུ་མེད་ཅེས་ཐུགས་རྗེ་ཡང་ནས་ཡང་དུ་ཞུས། སྨན་པ་བུད་མེད་དེའི་བཀའ་དྲིན་ལས་བསམ་ཚོད་ཀྱི་སྔོན་དུ་པད་ཁའི་མེ་ཏོག་གི་གཤག་བཅོས་ཀྱི་དུས་ཚོད་གཏན་འཁེལ་བྱུང་། གཤག་བཅོས་མ་བྱེད་གོང་གི་ཉིན་དེའི་དགོང་མོའི་ཆུ་ཚོད་8པ་ཙམ་ལ་བ་ལུའི་མེ་ཏོག་སྨན་ཁང་གི་ལས་ཤག་ལ་བུད། ཨེམ་ཆིས་གཤག་བཅོས་མ་བྱེད་གོང་གི་གནད་དོན་མི་ཉུང་བ་ཞིག་བཤད་པ་དང་དེ་དག་ལས་རྣ་བར་གཟན་ཤོས་ནི། གལ་ཏེ་གཤག་བཅོས་ལེགས་གྲུབ་མ་བྱུང་ན། ག་རེ་ག་རེ་ལ་སོགས་པའི་རྣམ་རྟོག་ལུང་པ་གང་འགྲིག་དེ་དག་ཉན་རྗེས་བ་ལུའི་མེ་ཏོག་གི་བསམ་པར། བྱས་ན་སྨན་རིན་སྤྲད་དེ་སྨན་ཁང་དུ་སྲོག་སྐྱེལ་བར་ཡོང་བ་མ་ཡིན་ནམ་སྙམ་སྟེ་ཐ་ན་ཕྱི་བཤོལ་བྱེད་པའི་བློ་ཞིག་ཀྱང་སྐྱེས། ཨེམ་ཆིས་མོའི་བསམ་ཚུལ་ཤེས་པ་བཞིན། ང་ཚོ་སྨན་པས་གཤག་བཅོས་མ་བྱེད་གོང་ཐོན་སྲིད་པའི་གནས་ཚུལ་མི་ལེགས་པ་དག་བཤད་པ་ལས་ཡག་པའི་ཆ་དག་བཤད་པ་ཉུང་། དེ་ནི་ང་ཚོའི་ལས་ཀའི་གོ་རིམ་ཞིག་ཀྱང་རེད། མ་གཞི་ང་ཚོས་གཤག་བཅོས་བྱེད་རྒྱུ་དེ་ནད་བཅོས་ཆེད་དུ་ཡིན་པས་ད་བར་ལེགས་གྲུབ་བྱུང་བ་90%ཡན་རེད། ཅེས་རང་ལ་ཡིད་ཆེས་བརྟན་པོ་ཡོད་པའི་སྒོ་ནས་བཤད། ཨེམ་ཆི་དེའི་སྐད་ཆ་རྗེས་མ་དེ་ཉན་རྗེས་བ་ལུའི་མེ་ཏོག་བློ་བདེ་རུ་ཕྲན་བུ་སོང་། པད་ཁའི་མེ་ཏོག་གི་ནད་གཞི་དྲག་སྐྱེད་ཡོང་བ་ནི་བ་ལུའི་མེ་ཏོག་གི་འདུན་པ་ཆེ་ཤོས་དེ་ཡིན་པས། ལག་པ་འདར་སིག་སིག་ངང་རྒྱ་ཡིག་གི་ཐོག་ནས་གཤག་བཅོས་བྱེད་པར་མོས་མཐུན་ཡོད། གཡང་འཛོམས་ཞེས་ཤོག་བུ་དཀར་པོའི་སྟེང་ཡི་གེ་ནག་པོས་བྲིས། རྒྱ་ཚའི་མཚན་མོའི་སྤྲོ་སྐྱིད་ཁང་ནང་ས་ཡིག་འགོད་པའི་སྐབས་སུ་བུ་མོ་གཞན་ཚོས་རང་གི་མིང་འདོགས་བེད་སྤྱོད་བྱེད་ཀྱི་ཡོད་ཀྱང་། བ་ལུའི་མེ་ཏོག་གིས་རང་གི་དངོས་མིང་འབྲི་བ་ལས་བ་ལུའི་མེ་ཏོག་ཞེས་མིང་དེའི་ས་ཡིག་འགོད་སྐབས་སྤྱོད་ཀྱི་མེད། མ་ མོའི་བསམ་པར་ད་ཆ་མི་ཡུལ་འདིར་ང་ལ་བདག་པ་ནི་ངའི་ཕ་མ་གཉིས་ཀྱིས་གནང་བའི་ལུས་པོ་དང་མིང་དེ་ལས་མེད། ད་ཆ་ལུས་པོ་ནི་བདག་པོ་ཡག་པོ་ཐོན་མ་སོང་། ས་གང་དུ་སླེབས་ཀྱང་མིང་དེ་ངེས་པར་དུ་བེད་སྤྱོད་ཨང་བསམ་གྱིན་ཡོད། རྒྱུན་དུ་རང་གི་མིང་འབོད་བྱེད་པའི་སྐབས་ལྕགས་སྨྱུག་གི་ཤོག་བུ་དཀར་པོའི་སྟེང་དུ་གཡང་འཛོམས་ཞེས་པའི་ཡིག་འབྲུ་གཉིས་པོ་དེ་ཡིག་གཟུགས་ལེགས་པོ་ཞིག་གི་ཐོག་ནས་འབྲི་བ་ཡིན། ཕྱི་ཉིན་པད་ཁའི་མེ་ཏོག་གཤག་བཅོས་ཁང་ནང་དུ་ཁྲིད། ཁོ་མོ་གཤག་བཅོས་ཁང་ནང་འགྲོ་ཁར་ཀོང་དུ་རྡིབ་ཡོད་པའི་མིག་གཉིས་བ་ལུའི་མེ་ཏོག་གི་ཕྱོགས་ལ་ནན་གྱིས་གཏད། མོའི་ལག་ཟུང་ནས་འཇུས་ཏེ། ད་རེས་ང་གཤག་བཅོས་ཁང་ནས་ཐོན་མ་བྱུང་ཚེ། རང་གིས་ང་ལ་ནད་གཞི་ག་རེ་ཕོག་སྟེ་ཤི་མིན་སྐོར་མི་ཚང་མར་གསང་བ་བྱེད་རོགས། ལྷག་པར་དུ་ང་ཚོའི་ཡུལ་མི་དང་དགའ་ཉེ་སྤུན་མཆེད་སུས་ཀྱང་མ་ཤེས་པ་བྱེད་རོགས་ཞེས་ཡང་ནས་ཡང་དུ་མངགས། བ་ལུའི་མེ་ཏོག་གི་སེམས་ནང་དངངས་སྐྲག་ཆེ་ཡང་མོས་རང་སེམས་རང་གིས་མནན་ཏེ། ཨ་ཅག་སྒྲོལ་དཀར། བཀྲ་མི་ཤིས་པའི་སྐད་ཆ་དེ་དག་བཤད་དེ་ཅི་བྱ། ངས་བར་ཁྱམས་ནང་ཁྱོད་སྒུག་ནས་བསྡད་ཆོག་ད་ཆ་ང་ལ་གཉེན་ཉེ་ཨ་ཅག་ཁྱོད་ལས་མེད་པས་ཁྱོད་ཀྱིས་ང་བཞག་སྟེ་གང་དུ་འགྲོ་རྩིས་ཡོད་དམ། ཁྱོད་ཀྱི་ནད་གཞི་དྲག་སྐྱེད་བྱུང་མཚམས་ངེད་གཉིས་མཉམ་དུ་ང་རང་གཉིས་ཀྱི་ཕ་ཡུལ་ལ་ལོག་ཆོག་ཅེས་སེམས་གསོ་བྱས། བ་ལུའི་མེ་ཏོག་གཤག་བཅོས་ཁང་གི་སྒོ་འགྲམ་གྱི་རྐུབ་སྟེགས་སྟེང་བསྡད་ཀྱང་། མོའི་སེམས་དེ་དམར་པོ་མེ་ལྟར་ཚ་ཞིང་ཁོག་ནང་གི་གློ་སྙིང་འཁྲུགས། རང་གི་ལག་པ་གཉིས་ཤུགས་ཀྱིས་འཕུར་གྱིན་དཀོན་མཆོག་ལ་གསོལ་བ་སྨོན་ལམ་འདེབས་ཀྱིན་བསྡད། དུས་ཡུན་རིང་པོ་མ་འགོར་བར་པད་ཁའི་མེ་ཏོག་གཤག་བཅོས་ཁང་ནས་ཐོན་བྱུང་། སྨན་པས་ད་རེས་ཀྱི་གཤག་བཅོས་ལེགས་གྲུབ་བྱུང་སོང་ཞེས་བརྗོད་པ་ཐོས་སྐབས་བ་ལུའི་མེ་ཏོག་གི་ལུས་སེམས་གཉིས་དགའ་བདེས་མྱོས། ཁོ་མོས་རང་ཉིད་ཀྱི་ལག་གཉིས་ཐལ་མོ་སྦྱར་ཏེ་རང་དབང་མེད་པར་གཉེན་སྲིང་ཉེ་རིང་དང་བྲལ་བའི་དཀོན་མཆོག་གསུམ་གྱི་བཀའ་དྲིན་ལས་ངའི་ཨ་ཅག་གསོན་པོར་ལོག་བྱུང་ཅེས་བརྗོད་པར་ཐལ། དེ་རྗེས་མོས་སྨན་པ་ལ་ཐུགས་རྗེ་ཡང་ཡང་ཞུས། སྨན་གཡོག་གིས་ནད་པའི་རྐང་ལག་གཉིས་ལ་ཐང་ཆུ་བསྒགས་ཀྱིན་སྡུག་ཡུས་ཆེན་པོས་ནད་པའི་གཟུགས་པོ་སྐྱོ་བས་གནས་སྐབས་གསོ་རླུང་གཏོང་དགོས་ཀྱི་རེད། ད་དུང་ཆུ་ཚོད་24ལྟ་ཞིབ་བྱ་ཆེད་ཀྱི་སྒྲིག་ཆས་བེད་སྤྱོད་དགོས། ད་ནི་སྔོན་ལ་བསྐྱལ་བའི་གཏའ་མ་རྫོགས་ཟིན་པས་ད་སྔོན་ལམ་སེང་སྐྱེལ་གར་འགྲོ་དགོས། ཞེས་ཤོད་ཀྱིན་བ་ལུའི་མེ་ཏོག་གི་ལག་ཏུ་སྨན་གྱི་མིང་མང་པོ་བྲིས་པའི་ཤོག་ལྷེ་རིང་པོ་ཞིག་སྤྲད་དེ། ཝེ། བུ་མོ། ད་ལྟ་དམིགས་བསལ་གྱིས་ལྟ་སྐྱོང་བྱེད་དགོས་པས་ད་ཐེངས་དངུལ་མང་ཙམ་བླུགས་ཨ། ཞེས་མངགས་ཆ་བྱས། བ་ལུའི་མེ་ཏོག་གིས་རང་གིས་བསགས་པའི་དངུལ་འཛིན་གྱི་གཱ་དེ་ཁྱེར་ཏེ་སྨན་རིན་སྐྱེལ་བར་ཕྱིན། མོས་སྨན་རིན་བསྡུ་སའི་སྒེའུ་ཁུང་ནང་སྨན་པས་སྤྲད་པའི་ཤོག་ལྷེ་རིང་པོ་དེ་བཏང་། སྨན་རིན་རྩིས་རྒྱག་མཁན་དེས་ཏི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 ་ཞེས་བདེ་ལྕག་འཁྱུག་པོས་རྩིས་རྒྱག་འཕྲུལ་འཁོར་གཏོང་བའི་སྒྲ་ཐོས་ཡོང་། མཚམས་དེར་རྒྱུན་དུ་མི་ཚོས་དེ་སྔའི་སྨན་ཁང་ནང་གི་རྩིས་རྒྱག་འཕྲུལ་འཁོར་དེ་ལ་སྡོམ་ཁོ་ན་ལས་འཐེན་ཞེས་པ་མེད་ཟེར་བའི་གོ་དོན་དེ་དེ་རིང་གཞི་ནས་རྟོགས། སྨན་རིན་བསྡུ་སའི་སྒེའུ་ཁུང་དེ་ལས་སྨན་རིན་རྩིས་རྒྱག་མཁན་གྱི་བུད་མེད་དེས་སྣང་བ་མེད་པར་འགྱིག་བྱི་རིལ་ལ་ཕུ་འདེབས་ཀྱིན། ཁ་སང་བཞག་པའི་གཏའ་མའི་སྟེང་ད་དུང་སྒོར་མོ་3000ཆད་འདུག་ཅེས་སྐད་ཤུགས་ཆེན་པོས་བཤད། རྣ་ལ་གཟན་པའི་སྐད་དེས་བ་ལུའི་མེ་ཏོག་གཉིད་ལས་སད་པ་ལྟར་བྱུང་སྟེ། རང་གི་ལག་པའི་ནང་གི་གཱ་དེ་ལག་པ་མཐའ་ཙམ་གྱིས་སྒེའུ་ཁུང་ཆུང་ཆུང་དེའི་ནང་བཏང་། ད་ནི་སྒོར་མོ་5000ཙམ་ལས་ལྷག་མེད་པས་དེས་ག་ཚོད་འཁྱོལ་ཡོང་ངམ་བསམས་ཏེ་མནོ་བསམ་གཏོང་གིན་སེམས་ལ་འཚབ་ཆ་ལངས། མོས་སྨན་རིན་ལ་སེམས་ཁྲལ་ཆེན་པོ་བྱེད་པའི་སྐབས་དེར་གློ་བུར་དུ་དབོག་ཆོས་མེ་ཏོག་ཐོན་ཁར་སྤྲད་པའི་རྒྱན་ཆ་ཡིད་ལ་འཁོར་ཏེ་བློ་བདེ་རུ་ཕྲན་བུ་སོང་། བ་ལུའི་མེ་ཏོག་གིས་ཆུ་ལྟར་རྒྱུག་པའི་སྨན་རིན་ལ་བསམ་བློ་གཏོང་གིན་བར་ཁྱམས་ནང་ཡོང་བའི་སྐབས། མོའི་མདུན་ནས་བུད་མེད་ལོ་རྒན་ཙམ་ཞིག་དལ་བུས་ཡོང་གི་ཡོད། ཁོ་གཉིས་གདོང་ཐུག་བརྒྱབ་པའི་སྐབས་སུ་བུད་མེད་དེས་ཡ་མཚན་གྱི་མིག་གིས་བ་ལུའི་མེ་ཏོག་ལ་བལྟས་བྱུང་ཡང་། མོ་ཡི་ཀླད་པའི་ནང་སྨན་རིན་ཁོ་ན་ལས་མེད་པས་མིག་མདུན་གྱི་བུད་མེད་དེ་ནི་ཡར་འགྲོ་བརྒྱ་དང་མར་འགྲོ་སྟོང་གི་ཡ་གྱལ་ཞིག་ལས་མི་འདྲ་བ་གང་ཡང་མ་བྱུང་བར། མིག་མདུན་ལ་བལྟས་ཏེ་རང་གི་ལམ་དུ་ཆས། བུད་མེད་དེའི་ཁ་ནས། ཨོ་ཨོ། ཞེས་ཆིག་ལབ་བརྒྱབ་ཀྱིན་ཕྱི་བལྟས་སློག་གིན་བ་ལུའི་མེ་ཏོག་གི་རྒྱབ་ལ་བལྟས་པས་མི་ཚད། མོའི་རྗེས་དེད་དེ་གདོང་ལ་ཞིབ་ལྟ་ཞིག་བྱས་ཏེ། བུ་མོ། རང་། ངས་ནོར་མི་འདུག་ནོར་སྲིད་མ་རེད། ཅེས་བཤད། སྔོན་ལ་བུད་མེད་དེར་དོ་སྣང་ཆེ་བ་གང་ཡང་མ་བྱུང་ཡང་། ད་ལྟ་ཞིབ་ལྟ་བྱེད་པའི་སྐབས་སུ་མདུན་གྱི་བུད་མེད་དེ་ནི་མོས་མཐོང་འདོད་རྩ་བ་ནས་མེད་པའི་ཨ་ཅག་སྒྲོལ་མ་ལགས་ཡིན་པ་ཤེས། མོའི་མིག་མདུན་དུ་ས་རུབ་བྱུང་། ཁོག་པའི་ནང་ཁོང་ཁྲོ་ཡི་མེ་ལྕེ་འབར་བྱུང་། ཞེ་སྡང་གི་དུ་བ་ཡང་འཕྱུར་བྱུང་། དེ་དང་ཆབས་ཅིག་སྙན་གྲགས་ལགས་ཀྱི་བྱམས་བརྩེ་ཆེ་བའི་བཞིན་རས་དེ་ཡང་མོའི་མིག་མདུན་དུ་འཚང་ཁ་བརྒྱབ་ནས་འཆར་བྱུང་། ཁོང་གི་ཁ་ངག་འཇམ་པའི་སྐད་ཆ་རེ་རེ་མོའི་རྣ་ཅོག་ལ་བྲག་ཆ་འཁོར་ཏེ་མི་ཡུལ་གྱི་སྡང་སེམས་མཐའ་དག་དེ་མ་ཉིད་དུ་འཇགས། ཁོང་ཁྲོའི་མེ་ལྕེ་ཡང་ཞི་བ་ལྟ་བུར་བྱུང་། མཚམས་དེར་མོའི་བསམ་པར། ལྟས་ངན་དེ་རིང་ཁ་སང་ནི་རང་གིས་མཐོང་འདོད་རྩ་བ་ནས་མེད་པའི་མི་ཞིག་ཅིག་ཐུག་གི་འདུག་བསམ་སྟེ་སེམས་ནང་མི་སྐྱིད་པ་ཞིག་བྱུང་ཡང་། རང་གི་གདོང་ལས་མི་མངོན་པ་བྱས། མོས་བཅོས་མའི་རྣམ་འགྱུར་ཞིག་བསྟན་ཏེ། ཨ་ཅག་ལགས། ཕལ་ཆེར་ཁྱེད་ཀྱིས་མི་ནོར་བ་འདྲ། ངས་ཁྱེད་ངོ་ཤེས་མེད། ཅེས་བཤད་ནས་འགྲོ་རྩིས་བྱས། སྒྲོལ་མ་ལགས་ཀྱིས། བུ་མོ། ང་ད་ཆ་རྫི་རྡིབ་སྟེ་སྐབས་རེ་ཤར་ལྷོ་ནུབ་བྱང་གི་ཁ་ཕྱོགས་མི་ཤེས་རུང་ངས་ཁྱོད་ངོ་ཆོད་དགོས་བྱུང་། གཡང་འཛོམས། ངས་ཚེ་འདིར་ཁྱོད་ལ་རྒྱུ་འབྲས་མེད་པའི་ལས་ཞེ་དྲག་བྱས་སོང་། ཞེས་གཉེར་མས་ཁེངས་པའི་གདོང་ལ་རྒྱུན་མཐོང་གི་སྐྱོ་མདངས་མངོན་ཞིང་། བ་ལུའི་མེ་ཏོག་གི་ལག་པར་དམ་དུ་འཇུས་ཏེ་དེ་ལྟར་བཤད། རྣ་ལ་ལྷག་པར་གཟན་པའི་སྐད་གདངས་དེ་བ་ལུའི་མེ་ཏོག་གི་ཐོས་འཛིན་ལམ་དུ་དུས་དེ་རིང་གློ་བུར་དུ་ལྷང་ལྷང་དུ་གྲགས་པའི་དུས་སུ། མོས་ནམ་ཡང་དྲན་འདོད་མེད་པའི་འདས་དོན་དག་ཡིད་ལ་འཁོར། ནང་སེམས་ཀྱི་དོན་ལྔ་སྣོད་དྲུག་སླར་ཡང་འཁྲུགས། ཁོང་ཁྲོའི་མེ་ལྕེ་དྲག་པོ་ཞིག་སླར་ཡང་འབར་ཏེ། རང་གི་གློ་སྙིང་ཚིག་པ་ལྟ་བུའི་བཟོད་དཀའི་ན་ཟུག་གིས་མོའི་ལུས་སེམས་གཉིས་དམ་པོར་བཅིངས། འོན་ཏེ་མོས་རང་གི་རྒྱུད་ལ་ཡོད་པའི་བཟོད་བསྲན་གྱི་གཤིས་ཀའི་སྒུལ་ཤུགས་ལ་བརྟེན་ནས་སླར་ཡང་ཁོང་ཁྲོ་ཞི་བར་བྱས་ཏེ། ཨ་ཅག་སྒྲོལ་མ་ལགས་ལ་ཕོག་པའི་རྒྱག་གཏམ་ཚིག་གཅིག་ཡང་མ་བཏང་། མོ་ལ་ཕོག་པའི་བྱ་སྤྱོད་གང་ཡང་མ་སྤེལ་བར་ངག་འཇམ་པོས། ཨ་ཅག་ལགས། ཁྱེད་རང་གིས་ཏན་ཏན་མི་ནོར་སོང་། ང་གཡང་འཛོམས་ཞེས་པ་ཅིག་ངོ་ཤེས་ཀྱི་མེད། ངོ་ཤེས་ཀྱི་མེད། ཅེས་བཤད། མ་གཞི་སྐད་ཆ་དེ་རང་སེམས་མནན་ཏེ་བཤད་པ་ཞིག་ཡིན་ཀྱང་། མོའི་སྐད་གདངས་ལས་བརྡ་སྐད་ཐོན་པ་རང་གིས་ཀྱང་ཚོར་གྱི་ཡོད། སྐད་ཆ་དེ་མཇུག་མ་རྫོགས་པར་ཨ་ཅག་སྒྲོལ་མ་ལགས་ཀྱི་སྐད་ཤུགས་དེ་བས་ཆེ་རུ་སོང་སྟེ། བུ་མོ། ཁྱོད་ཀྱིས་འདི་འདྲ་མ་ཟེར་རོགས། ཁྱོད་ཀྱིས་ང་མཐོང་འདོད་མེད་པ་ངས་ཤེས་ཀྱི། དེ་ཁྱོད་ཀྱིས་ལན་པ་ཅི་ལ་ཡིན། ཡིན་ན་ཡང་གཡང་འཛོམས། ཁྱོད་ང་ཚོའི་ཁྱིམ་ནས་ཐོན་པ་ནས་བཟུང་ང་དང་སྙན་གྲགས་ལགས་གཉིས་པོས་བསྟན་འཛིན་ལྷ་མཛེས་དང་ཁྱེད་གཉིས་འཚོལ་རྒྱུ་བློས་བཏང་མ་མྱོང་། འོན་ཏེ་ཁྱེད་གཉིས་ཀྱི་སྐོར་ལ་གསལ་ཆ་ཕྲ་མོ་ཙམ་ཡང་མ་བྱུང་། ལོ་དེ་དག་ནང་བུ་མོ་ཁྱོད་གང་དུ་ཕྱིན་པ་ཡིན་ནམ། ཞེས་དཔུང་པ་དཀྲུག་དཀྲུག་བྱས་ཏེ་དྲིས། དེར་བ་ལུའི་མེ་ཏོག་གིས་ངག་བསྡམས་ཏེ་ལན་ཅི་ཡང་མ་བཏབ། སྒྲོལ་མ་ལགས་ཀྱིས་ཧང་སང་སང་གི་ངང་། བུ་མོ། ང་ལ་ཡིད་ཆེས་བྱེད་དང་། ང་གཉིས་ཀྱིས་ཁྱོད་ལྷ་སའི་ལུང་པ་གང་བཙལ་བ་ཡིན། ལྷག་པར་དུ་སྙན་གྲགས་ལགས་ཀྱིས་དུས་ད་ལྟ་ཡང་། ཁོང་གིས་བུ་མོ་ཁྱོད་ལ་མང་པོ་ཞིག་ཆད་སོང་ཞེས་འགྱོད་སེམས་ཆེན་པོས་རྟག་ཏུ་ཤོད་ཀྱི་འདུག་སྐད་ཆ་དྲང་པོ་བཤད་ན་སྐབས་དེར་བྱུང་བའི་གནས་ཚུལ་ཚང་མ་གསལ་པོ་ཆགས་དུས་ང་རང་འགྱོད་པ་སྐྱེ་རྒྱུ་ལས་གཞན་གང་ཡང་མི་འདུག་ཅེས་མུ་མཐུད་སྐད་ཆ་མ་ཐོན་པར་ཡུད་ཙམ་ལུས། དེ་རྗེས་སླར་ཡང་། བུ་མོ་ཁྱོད་ད་ལྟ་གང་དུ་སྡོད་ཀྱི་ཡོད། ལས་ཀ་ག་རེ་བྱེད་ཀྱི་ཡོད། བལྟས་ཚོད་ལ་རང་སྣང་དག་མེད་འདྲ་ཞེས་དྲི་བ་མང་པོ་ཞིག་བཏང་བྱུང་ཡང་མོས་དགོད་ཙམ་བྱས་ཏེ། ཨ་ཅག་ལགས། དེ་སྔའི་ལྷད་མེད་པའི་གྲོང་གསེབ་ཀྱི་བུ་མོ་ཆུང་ཆུང་དེ་སྔ་ས་ནས་བསྡད་མེད། ད་ཆ་ཁྱེད་ཀྱིས་དེ་དག་དྲིས་ནས་སྙིང་པོ་ག་རེ་ཡོད། དེ་དག་ལྟ་བ་ཐོག་ལ་རང་ཤེད་ཆེ་བའི་ཁྱི་དང་འབྲེལ་བ་ཏིལ་འབྲུ་ཙམ་ཡང་མེད། མ་གཞི་ནས་ང་ཚོ་གྲོང་གསེབ་ཏུ་རང་ལྟོ་རང་ལས་བྱས་ཏེ་སྡོད་སྐབས་ཁྱེད་ཚོས་མཁས་པོ་སྙན་པོ་བཤད་དེ་གྲོང་ཁྱེར་ནང་ཁྲིད། ལས་ཀའི་མཐའ་མ་བྱས་ལྟོ་ཆས་ཀྱི་མཐའ་མ་བཟས་ཏེ་ལོ་ཤས་འགྲོ་སྐབས། མ་བྱུང་མ་འདུས་ཏག་ཏག་གི་ཁར་ཐ་ན་རྐུན་ཁ་བཙུགས་ཏེ་མི་འགྲོ་ཀ་མེད་བཟོས། དེ་དུས་གྲོང་གསེབ་ལ་ལོག་མ་ཤེས། གྲོང་ཁྱེར་ནང་བསྡད་མ་ཤེས་པར་གྱུར་ནས་མཐར་ལོག་ལམ་དུ་འགྲོ་དགོས་པ་སོགས་ཚང་མ་ང་ཚོ་གྲོང་གསེབ་ཀྱི་བུ་མོའི་ལས་དབང་ཡིན་གྱི་རེད། གང་ལྟར་ང་ཚོ་གྲོང་ཁྱེར་བ་དང་དངུལ་ཡོད་པ་ཚོའི་བདེ་མོའི་ནང་ནས་ཐར་ཐབས་ཡོད་མ་རེད། ད་དུང་ཨ་ཅག་ལགས། ཁྱེད་ཀྱིས་རྒན་སྙན་གྲགས་ལགས་ལ་ང་ཐུག་པའི་སྐོར་གསུངས་མ་གནང་། ང་དེ་སྔའི་གཡང་འཛོམས་དེ་མ་རེད། རྒན་ལགས་ཁོང་མི་བཟང་པོ་ཞིག་ཡིན་པས་དཀོན་མཆོག་གི་ཐུགས་རྗེའི་བཀའ་དྲིན་གྱིས་ཁོང་སྤྲོ་པོ་ཡོང་གི་རེད། ཅེས་རང་སེམས་མནན་ཏེ་བཤད། མོའི་སྐད་ཆ་དེ་དག་ཨ་ཅག་སྒྲོལ་མ་ལགས་ཀྱིས་གོ་བ་དང་མགོ་བོ་འཕྲེད་དུ་གཡུག་གིན། བུ་མོ། ཁྱོད་དང་བུ་མོ་ལྷ་མཛེས་ཁྱིམ་ནས་ཐོན་པ་ནས་བཟུང་ཁྱོད་གཉིས་སྐོར་གོ་རྒྱུ་ཐོས་རྒྱུ་མ་བྱུང་། རང་དང་འདྲ་བར་བུ་མོ་ལྷ་མཛེས་ཡང་དུས་དེ་ནས་བཟུང་མི་ཡུལ་འདི་ནས་འཇའ་ལྟར་ཡལ་སོང་། ང་གཉིས་བཟའ་ཚོ་གཉིས་ཀྱིས་བུ་མོ་ལྷ་ས་རུ་ཞིག་བཙལ་ཡང་རྙེད་མ་བྱུང་། ཐོག་མར་ག་རེ་ཟེར་ན་བུ་མོ་ལྷོ་བྲག་ལ་ཇ་ཁང་གི་ཞབས་ཞུ་མར་འདུག་ཟེར་གྱིས། དེ་འཚོལ་བ་ཕྱིན་ཡང་རྙེད་མ་བྱུང་། ཡང་ག་རེ་ཟེར་ན། འགྲམ་དུ་ཨར་ཁང་གི་ཞབས་ཞུ་མར་བུ་མོ་འདྲ་པོ་ཞིག་མཐོང་བྱུང་ཟེར་བཞིན་དེར་ཕྱིན་པའི་རྗེས་སུ་ཁ་ཤས་ཀྱིས་དྲིན་རྡོར་མོ་འདྲ་བ་ཞིག་འདུག་ཅེས་པ་བཞིན་ངེད་གཉིས་རྒན་འཁོགས་གཉིས་པོ་དྲིན་རྡོར་ལོ་འཁོར་མོ་ཡུག་ཏུ་བུ་མོ་བཙལ་ཏེ་བསྡད་ཀྱང་རྙེད་མ་བྱུང་། ཡང་ལ་ལས་ཟེར་ན་མི་ཚོང་རྒྱག་མཁན་གྱིས་རྒྱ་ནག་མཐིལ་དུ་རྒྱ་མིའི་མནའ་མར་བཙོངས་པ་རེད་ཟེར་གྱིས། ག་རེ་ཟེར་ན་རྒྱ་གར་ལ་བྲོས་པ་རེད་ཟེར་གྱིས། བུ་མོ་དེ་ནག་པོའི་ས་ལ་འཛུལ་སམ། ཡང་ན་སྔོ་མོའི་གནམ་ལ་འཕུར་རམ་ཅི། གང་ལྟར་བུ་མོའི་སྐོར་ལ་གནས་ཚུལ་ཅི་ཡང་ཐོས་རྒྱུ་མ་བྱུང་། དུས་དེ་ནས་བཟུང་སྙན་གྲགས་ལགས་ཁོང་ཡུན་རིང་སྐུ་རླུང་གིས་སྙུང་སྟེ་དྲག་སྐྱེད་གཏན་ནས་མ་བྱུང་། ཉིན་མོ་ཕྱི་ལ་མ་འགྲོ་བ་དང་མཚན་མོ་གཉིད་ཡང་མ་ཁུག་པར་ཁོང་གི་གཟུགས་པོ་ཇེ་ཞན་ནས་ཇེ་ཞན་དུ་གྱུར། ངས་སྨན་ཁང་ནས་སྨན་བླངས་ཏེ་སྟེར་བ་དེ་ལ་བརྟེན་པ་ལས་ཐ་ན་མི་མཐོང་མི་འདོད་པར་སྨན་ཁང་ལ་ཡང་ཕེབས་ཀྱི་མ་རེད། ངའི་གཟུགས་པོ་ཡང་ཉིན་རེ་བཞིན་མ་བསྡད་པར་ཞན་རུ་འགྲོ་བའི་སྐབས་ཁྱིམ་དུ་བུ་རྫི་ལས་ཀ་བྱེད་མཁན་ཞིག་དགོས་ངེས་ཀྱང་། ད་ལྟ་རང་གི་བུ་མོ་བཟང་པོ་ཞིག་རྙེད་དཀའ། འདིར་ཨེམ་ཆི་ངོ་ཤེས་པ་ཞིག་ཡོད་པ་དེའི་ས་ནས་སྙན་གྲགས་ལགས་ཀྱིས་སྨན་ལེན་པར་ཡོང་བ་ཡིན་ཞེས་དབུགས་ཐེངས་གཅིག་ལ་བཤད། སྐད་ཆ་དེ་དག་གོ་བ་དང་མོའི་མིག་མདུན་དུ་བྱམས་བརྩེ་ཆེ་བའི་སྙན་གྲགས་ལགས་ཀྱི་གཟུགས་བརྙན་སྐྱོ་པོ་ཞིག་ཁྲ་ལྷམ་མོར་གསལ་ནས། ཁོང་ལ་གདུང་སེམས་ཆེན་པོ་ཞིག་སྐྱེས། མཚམས་དེར་མོས་སྒྲོལ་མ་ལགས་ལ་སེམས་གསོའི་སྐད་ཆ་ཞིག་བཤད་པར་འདོད་ཀྱང་། རང་གིས་ཕྱིན་པའི་ཀྱག་ཀྱོག་གི་ལམ་བུར་བསམ་ནས། རང་ཉིད་སྡུག་ལ་འཇོག་མཁན་ནི་མིག་མདུན་གྱི་ཨ་ཅེ་འདི་རེད་སྙམ་སྟེ། སེམས་གསོའི་སྐད་ཆ་དེ་ལྕེའི་རྩེ་རུ་སླེབས་ཀྱང་ཕྱིར་ཁྱུར་མིད་བཏང་། ཡང་གཅིག་བསམ་ན། ངས་ད་བར་རང་ལ་འཕྲད་པའི་དོན་དག་ཡོད་དོ་ཅོག་རང་གི་ལས་དབང་ལ་ངོས་བཟུང་ནས་རང་གིས་རང་ལ་སེམས་གསོ་བྱེད་ཀྱི་ཡོད། དེ་བས་དེ་རིང་རང་གི་མིག་མདུན་གྱི་རྒན་མོ་དེ་སྙིང་རྗེ་སྐྱེ་དགོས་པ་ཞིག་འདུག་མོའི་ངོ་གདོང་གཉེར་མས་ཁེངས་པ་མ་ཟད་སྟོད་སྒུར་སྐྲ་ལོ་སྐྲ་ཕྱེད་སྔོ་ཕྱེད་དུ་གྱུར། དེ་ཡང་ཟང་ཟིང་དུ་གྱུར་ནས་དེ་སྔའི་ལྟ་བཟོ་དོད་ལ་གཏམ་འདོད་ཚ་བའི་ཨ་ཅག་སྒྲོལ་མ་ལགས་ལ་ཡང་མ་མྱོང་དགུ་མྱོང་མྱོང་དགོས་བྱུང་འདུག་བསམ་ནས་མིག་མདུན་གྱི་བུད་མེད་དེ་ལ་བཅངས་པའི་ཁོང་ཁྲོ་དག་སླར་ཡང་ཞི། དེ་བས་སྙིང་རྗེ་སྐྱེས་ཏེ། ཨ་ཅག་ལགས། མིའི་མི་ཚེ་ནི་ཚོད་དཔག་བྱེད་དཀའ་བ་ཞིག་རེད། དུས་ནམ་ཞིག་མི་ཡུལ་འདི་ནས་བྲལ་དགོས་མིན་ལ་ཆ་མི་འཚལ་བས། མི་ཡུལ་འདིར་གསོན་པོར་སྡོད་རིང་རང་ལ་བདག་པ་དང་ཐོབ་པའི་དངོས་པོ་དང་གཉེན་ཉེར་གཅེས་པོ་གནང་། ད་ལྟ་ཁྱེད་ཀྱི་སྐུ་འགྲམ་དུ་རྒན་སྙན་གྲགས་ལགས་ལས་མེད་པས། ཁོང་ལ་སྐུ་རླུང་མ་ལངས་བར་ཞབས་ཞུ་ཡག་པོ་ཞུ་རོགས། ད་དུང་ཁོང་ལ་ང་ཐུག་པའི་སྐོར་མ་གསུང་རོགས། ཁོང་གིས་ང་གྲོང་ཁྱེར་འདིར་ཡོད་པ་མ་ཤེས་ན་ཡག་ཤོས་རེད། ཁོང་མི་བཟང་པོ་ཞིག་རེད་ཅེས་ཤོད་ཀྱིན་མོའི་མིག་གཉིས་ནས་ག་དུས་ལྷུང་མིན་མ་ཤེས་པར་མིག་ཆུ་རྡོག་པོ་གཉིས་ལག་པས་དལ་བུར་ཕྱིས། ཨ་ཅག་སྒྲོལ་མ་ལགས་ཀྱི་མིག་གཉིས་ཀྱང་མིག་ཆུས་ཁེངས་ཤིང་། དེ་སྔ་ལྟ་བ་མཐོ་བའི་སྒྲོལ་མ་ལགས་ད་ཆ་མིག་ཆུ་གཏོང་རྒྱུ་ནི་ཉིན་རེའི་ལྟོ་ཆས་ཟ་བ་དང་འདྲ་བར་ཆེས་རྒྱུན་ལྡན་ཞིག་ཏུ་གྱུར་ཡོད། ཨ་ཅག་སྒྲོལ་མ་ལགས་ཀྱིས་མིག་ཆུ་ཕྱིས་ཀྱིན་དུ། བུ་མོ། གང་འདྲ་བཤད་ན་ཡང་ང་ཚོ་མཉམ་དུ་སྐབས་ཤིག་ལ་འཚོ་བ་བསྐྱལ་བ་ཡིན་པས་ཁྱོད་ཡིན་གཅིག་ནང་ལ་ཤོག་ཨ། སྔོན་མའི་ས་ཆ་དེ་རང་ཡིན། ད་དུང་སྐབས་དེར་ང་རང་དོགས་པ་དང་ང་རྒྱལ་ཆེ་བའི་ལན་པས་ཁྱོད་ལ་ཁག་མེད། གང་ལྟར་ང་ཚོ་ནང་མི་ཚང་མས་ཁྱོད་ལ་མང་པོ་ཆད་སོང་། ད་ཆ་ལས་འབྲས་འཁོར་ཏེ་རྒན་སྐྲ་དཀར་དུས་སུ་ཡང་ཤ་ལས་ཆད་པའི་བུ་མོ་དེ་གོ་རྒྱུ་ཚོར་རྒྱུ་མེད་པར་གྱུར་བ་རེད། དེ་ལས་འབྲས་འཁོར་བ་རང་རེད་ཅེས་མིག་ནས་མཆི་མ་ལྷུག་ལྷུག་ཏུ་གཏོང་གིན་དེ་ལྟར་བཤད། དེར་བ་ལུའི་མེ་ཏོག་གིས་མོ་ལ་སེམས་གསོའི་ཚུལ་དུ། ཨ་ཅག་ལགས། ངས་ད་བར་མི་སུ་ལ་ཡང་ཁ་འདྲི་བྱེད་ཀྱི་མེད། ང་ལ་བདེ་སྡུག་ཅི་བྱུང་བ་ཚང་མ་ཚེ་སྔོན་གྱི་ལས་ཀྱི་བསྐོས་ཐང་རེད་ཅེས་བཤད་རྗེས་ཚམ་ཚོམ་མེད་པར་དེ་ལས་གྱེས། ཨ་ཅག་སྒྲོལ་མ་ལགས་ཀྱིས་བ་ལུའི་མེ་ཏོག་གི་རྗེས་དེད་འདོད་ཀྱང་ངོ་ཚ་བའམ་རྗེས་མ་ཟིན་པ་ལྟ་བུ་ཞིག་བྱུང་སྟེ། ཕྱི་བལྟས་ལོག་གིན་རང་གི་ལམ་དུ་མ་འགྲོ་ཀ་མེད་བྱུང་། གཤག་བཅོས་ཚར་ཏེ་གཟའ་འཁོར་གཅིག་ཕྱིན་ཀྱང་པད་ཁའི་མེ་ཏོག་གི་ནད་གཞི་ད་དུང་དྲག་སྐྱེད་མེད་པར་དེ་བས་ཇེ་སྡུག་ཏུ་སོང་། ལུས་ལ་ཚ་བ་རྒྱས། སྐྲངས་སྦོས་མ་ཆག་གཤག་བཅོས་བྱས་པའི་རྨ་ཁ་སྨུག་པོར་གྱུར། དེ་བས་ཀྱང་ཚབས་ཆེ་བ་ཞིག་ནི་ད་ཆ་མོའི་བརླ་ཤ་ཡང་སྨུག་པོར་ཆགས་ཡོད། ཉིན་ཤས་ནས་པད་ཁའི་མེ་ཏོག་གི་གཟུགས་པོའི་གནས་གཞན་ལ་ཡང་རྨ་ཐོན་ཡོང་བ་དང་རྨ་ཁ་ནས་རྣག་དང་ཁྲག་འཛད་མེད་ཐོན་ཡོང་གི་ཡོད། ཚུལ་དེ་མཐོང་སྐབས་བ་ལུའི་མེ་ཏོག་དངངས་སྐྲག་ཆེན་པོ་ལངས་ཏེ་སྡོད་ཚུགས་མེད་པར་གྱུར། མོས་སེམས་སྡུག་གིས་མིག་ཆུ་བཏང་། ཁ་ནས་དབུགས་རིང་ཡང་ཡང་གཏོང་བ་ལས་ཐབས་ཤེས་གང་ཡང་མེད། ད་ནི་ཁོ་མོས་བྱེད་ཐུབ་པ་ནི་པད་ཁའི་མེ་ཏོག་ལ་ནད་གཡོག་ཡག་པོ་ཞིག་རྒྱུག་རྒྱུ་དེ་ཡིན་པས། བ་ལུའི་མེ་ཏོག་གིས་སྨན་ཁང་གི་ཟ་ཁང་ནས་མོ་ལ་ཚལ་ཡག་པ་འདྲ་དང་ཐུག་པ་བཅུད་ཡོད་པ་འདྲ་ཉོས་ཏེ་སྟེར། པད་ཁའི་མེ་ཏོག་གིས་བ་ལུའི་མེ་ཏོག་གི་ངོ་མ་ཆོག་པར་རིག་པ་བསྒྲིམས་ཏེ་ཁམ་གང་དུ་ཟ་བ་ལས་ད་ཆ་ཟས་ཀྱི་དང་ག་ཉམས་ཏེ་ཟ་ཐུབ་ཀྱི་མེད། བ་ལུའི་མེ་ཏོག་གིས་ཨུ་ཚུགས་བྱས་ཏེ་པད་ཁའི་མེ་ཏོག་གི་ཁའི་ནང་ཟ་མ་བླུགས་ཀྱང་པད་ཁའི་མེ་ཏོག་གིས་མགོ་བོ་འཕྲེད་དུ་གཡུགས། ཁ་གཉེར་སྣ་གཉེར་བྱས་ཏེ་ཁམ་གང་ཟ་འདོད་མེད་པའི་རྣམ་འགྱུར་བསྟན་གྱི་ཡོད་པས། བ་ལུའི་མེ་ཏོག་ལ་ཐབས་ཤེས་མེད་པར་པད་ཁའི་མེ་ཏོག་གི་ཟ་འཕྲོ་དེ་རང་གི་ལྟོ་གོ་ཆོད་པ་བྱེད་ཀྱི་ཡོད། པད་ཁའི་མེ་ཏོག་གི་ནད་གཞི་དྲག་ཏུ་ཕྲན་བུ་ཙམ་མ་ཕྱིན་པར་གཟའ་འཁོར་གཅིག་གི་རྗེས་སླར་ཡང་དངུལ་སྐྱེལ་དགོས་པའི་ཤོག་ལྷེ་དེ་ནད་ཁང་དུ་བསྐྱལ། སྨན་གཡོག་གིས་ཟེར་ན། ནད་པའི་ནད་གཞི་ལྕི་བས་སྨན་ཡག་པོ་ཞིག་ཅིག་བེད་སྤྱོད་དགོས། དེས་ན་སྨན་རིན་ཡང་མང་པོ་འགྲོ་གི་རེད། གལ་ཏེ་དུས་ཐོག་ཏུ་སྨན་རིན་མ་བསྐྱལ་ཚེ་སྨན་བླུགས་མཚམས་འཇོག་གི་རེད། ཅེས་ཐ་ཚིག་བསྒྲགས། སྙིང་རྗེའི་དྲི་མ་ཙམ་མེད་པར་དེ་ལས་ལྡོག་སྟེ་རྫིག་ཉམས་ཆེ་མདོག་དང་དཔའ་ཉམས་ཐོན་མདོག་གིས་བཤད་པ་ལས་ཚེ་ཚེ་ཐུང་ཐུང་ཅི་ཡང་མེད་པ་བརྡ་ཐོ་གནང་། སྨན་ཡག་པོ་གང་འདྲ་བེད་སྤྱད་ཀྱང་མོའི་ན་ཚ་མངོན་གསལ་གྱིས་སྡུག་ཏུ་སོང་། པད་ཁའི་མེ་ཏོག་ཉིན་མཚན་བསྟུད་མར་ཚ་བ་རྒྱས་པ་མ་ཟད་སྐབས་འགར་འཆོལ་ཏེ་སྒོ་ཕྱེ་དང་ཨ་མ། པཱ་ལགས་སླེབས། ད་དུང་གཅུང་པོ། ཞེས་འཆོལ་ལབ་རྒྱབ་ཀྱི་ཡོད། སྨན་པས་ཀྱང་བ་ལུའི་མེ་ཏོག་ཟུར་དུ་བོས་ཏེ་ནད་པའི་ནད་གཞི་ཧ་ཅང་ལྕི་བས་མིའི་རེ་བ་ཆེན་པོ་མེད་པའི་སྐོར་དང་། རྗེས་འཇུག་གི་གྲ་སྒྲིག་བྱེད་དགོས་པའི་སྐོར་བཤད། པད་ཁའི་མེ་ཏོག་གི་ནད་གཞི་སྡུག་ཏུ་སོང་བ་ནས་བཟུང་། མོས་སྐད་ཆ་འདི་འདྲ་ཞིག་ཐོས་པར་དོགས་ནས་མོའི་སེམས་རྦད་དེ་བཀྱགས་ཡོད་ཀྱང་། སྐད་ཆ་དེ་དེ་རིང་གློ་བུར་དུ་ཨེམ་ཆིའི་ཁ་ནས་དངོས་སུ་ཐོས་སྐབས། མོའི་མགོ་ཐོག་ཏུ་ཐོག་བརྒྱབ་པ་བཞིན་གྱི་མགོ་བོ་ཡོམ་ཡོམ་བྱས་པ་དང་རྣ་ཅོག་ལས་སིང་སྒྲ་བསྒྲགས། སེམས་སྐྱོ་སྡུག་གིས་མནར་ཏེ། ཨེམ་ཆི་ལགས། ཐབས་ཤེས་གང་ཡོད་གནང་སྟེ་ངའི་ཨ་ཅག་སྐྱོབ་རོགས། དངུལ་ངས་ཐབས་ཤེས་བཏང་ཆོག་ང་ལ་གང་ཟེར་ཡང་གཉེན་ཉེ་དེ་རང་གཅིག་པུ་ལས་མེད། ཅེས་ཨེམ་ཆིའི་མདུན་དུ་པུས་མོ་བཙུགས་ཏེ་ཞུ་བ་ཕུལ། ཨེམ་ཆིས་ཀྱང་མགོ་བོ་འཕྲེད་དུ་གཡུགས་ཏེ་ཐབས་ཤེས་ཟད་པའི་ཚུལ་བསྟན། ད་ནི་རང་གི་བརྩེ་བའི་གཅེན་མོ་རང་དང་ཁ་བྲལ་རྒྱུ་ཡིན་པ་ཤེས་ཏེ་མགོ་བོ་གྱང་ལ་བརྡུངས། ངུ་སྐད་ཁོག་ནང་དུ་མནན་ཏེ་ངུ་བ་ལས་ཐབས་ཤེས་གཞན་ཟད། ཨེམ་ཆིས་མོ་ལ་སེམས་གསོ་ཕྲན་བུ་བྱས་རྗེས་ནད་པ་གཞན་ལྟ་བར་སོང་། བ་ལུའི་མེ་ཏོག་གཅིག་པུ་ཨེམ་ཆིའི་ལས་ཤག་ཏུ་ཡུན་རིང་མིག་ཆུ་བཏང་རྗེས། གང་ཙམ་ནས་རང་གི་གདོང་གཙང་མར་ཕྱིས། སྐྲ་ལོ་ཇི་ཙམ་བྱས་ཏེ་གནས་ཚུལ་ཅི་ཡང་མ་ལྷག་པ་བཞིན་དེ་ལས་གྱེས། མོས་རང་ལོ་ནང་དུ་བཅུན་ཏེ་ནད་ཁང་གི་སྒོ་དལ་བུས་ཕྱེ་རྗེས་པད་ཁའི་མེ་ཏོག་གི་ཉལ་ཁྲིའི་མདུན་དུ་བཅར། གདོང་ལས་བཅོས་མའི་འཛུམ་མདངས་ཤིག་བསྟན་ཏེ། ཨ་ཅག་ད་གིན་ང་སྨན་པས་གཞུང་ལས་ཁང་དུ་བོས་ཏེ་ཨ་ཅག་རང་གི་ནད་གཞི་སྡུག་ཏུ་འགྲོ་བ་དེ་སྨན་གྱི་ནུས་པ་ཐོན་པ་རེད་ཟེར་གྱི་འདུག་དེ་འདྲ་ཡིན་ན་མི་རིང་བར་ཁྱོད་ཀྱི་ནད་གཞི་དྲག་སྐྱེད་ཡོང་གི་རེད། ཅེས་སེམས་གསོའི་ཚུལ་དུ་བཤད། སྐད་ཆ་དེ་བཤད་པའི་སྐབས་བ་ལུའི་མེ་ཏོག་གིས་ངོ་ཤ་ཕིག་ཕིག་བྱེད་པ་དང་སེམས་ལ་ན་ཟུག་དྲག་པོ་ཞིག་བཏང་སྟེ་སྐད་ཤུགས་ཆེན་པོས་ངུ་བར་འདོད། པད་ཁའི་མེ་ཏོག་གིས་མོའི་རྒྱུན་ལྡན་མེད་པའི་རྣམ་འགྱུར་ལ་དོ་སྣང་གང་ཡང་མ་བྱུང་རུང་། མོའི་ལག་ནས་འཇུས་ཏེ། གཡང་འཛོམས། ངའི་ནད་གཞི་ང་རང་གིས་གསལ་ཤོས་ཤེས་ཀྱི་རེད། ནད་གཞི་བཅོས་ཐུབ་པའི་རེ་བ་མེད་པས་ད་ནི་དངུལ་སྤྲོད་མི་དགོས། མ་གཞི་ནས་ཁྱོད་དངུལ་ཁང་ཡིན་པའི་དབང་དུ་བཏང་ཡང་འདི་འདྲའི་དངུལ་མང་པོ་ཞིག་འདོན་རྒྱུ་ག་ལ་ཡོད། ང་འཇིག་རྟེན་གཞན་དུ་སོང་ཡང་ཁྱོད་ད་དུང་མི་ཡུལ་འདིར་འཚོ་དགོས་པས་ང་ཤི་ཡང་བློ་བདེ་པོ་ཡོང་བ་མི་འདུག་གྲོང་ཁྱེར་ནང་དངུལ་མེད་ན་གོམ་པ་གང་ཡང་སྤོ་ཁག་པོ་རེད། དེ་ལས་ང་སྨན་ཁང་ནས་ཐོན་ཏེ་རང་གི་སྐྱེས་ས་འཚར་སའི་ཕ་ཡུལ་དུ་ལོག་འདོད་འདུག་ཅེས་བཤད། བ་ལུའི་མེ་ཏོག་གིས་མོའི་མིག་ཆུ་ཕྱིས་ཀྱིན། ཨ་ཅག་རང་བློ་བདེ་པོ་བྱས་ཏེ་སྨན་བཅོས་བྱེད། སྨན་རིན་ཚུད་ལ་སེམས་ཁྲལ་མི་དགོས། དེ་སྔོན་གྱི་སྦྱིན་བདག་ཅིག་གིས་ཨ་ཅག་ཁྱོད་ཀྱི་གནས་ཚུལ་ཤེས་ཏེ་སྨན་བཅོས་ཀྱི་འགྲོ་གྲོན་བཏང་ཆོག་ཟེར་གྱི་འདུག་ང་ཡུད་ཙམ་ནས་སྨན་རིན་ལེན་པར་འགྲོ་རྩིས་ཡོད། ཁྱོད་ཀྱིས་ང་སྒུག་སྡོད། ཅེས་བཤད་དེ་ནད་ཁང་ནས་གྱེས།